དེ་ལ་ཕེབས་དེ་ངེད་ཀྱིས་ང་རང་ཚོའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞེས་ཞུ་སྙིང་འདོད་སོང་། ད་རིང་ང་རང་ཚོ་དེ་བཅར་དགོས་ཡ་འདི་བོད་ཁམས་དཀར་མཛེས་རྫོང་གི་བྲག་འགོ་གི་ས་གནས་ནང་ལོགས་ལ་གནས་སྟངས་དེ་འདྲའི་ཅིག་ཛ་དྲག་པོ་ཆགས་བཞག་ཟེར་འདི་གཅིག་པུ་རྐྱེན་པས་ང་རང་ཚོ་བཅར་ཡོད་མ་རེད། ང་རང་ཚོ་བཅར་དགོས་ཡ་འདི་བོད་ནང་ལོགས་ཀྱི་གནས་སྟངས་ག་འདྲ་ཆགས་ཡིན་མིན་དེ་ལ་ང་རང་ཚོ་སེམས་འགུལ་ཆེན་པོ་ཅིག་འཁྱེར་བའི་ཐོག་ནས་བཅར་དགོས་ཡ་ཆགས་ཀྱི་ཡོད་རེད། ད་རིང་ང་རང་ཚོ་ཤེས་རྟོགས་བྱུང་བ་འདི་སྐབས་སུ་བབས་པའི་དཀར་མཛེས་བྲག་འགོ་ནང་ལོགས་ལ་རྒྱ་ནག་གུང་ཁྲན་ཏང་གི་དྲག་གནོན་གྱི་སྲིད་བྱུས་དེ་རྐྱེན་པས་ཕིཊ་99ཅན་གྱི་སྟོན་པའི་སྐུ་ཅིག་ཁོ་རང་ཚོ་ཡིས་རྩ་མེད་བཟོ་ཡ། 2021གི་དུས་ཚོད་ལ་དེ་འདྲའི་ཁོ་རང་ཚོ་རྒྱ་ནག་གུང་ཁྲན་ཏང་གི་གདེང་ཚོད་ཆེན་པོ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་ག་རེ་མཚོན་རྟགས་ཆགས་སྐོར་ཞུས་པ་ཡིན་ན། ཉིན་རེ་ཉིན་རེ་ལ་49ནས་ཕྱིན་ཆད་རྒྱ་ནག་གུང་ཁྲན་ཏང་གིས་འགོ་བཙུགས་ནས་བོད་ས་ཟ་བ་ནས་ཕྱིན་ཆད་ད་ལྟ་བར་དུ་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་ཚོའི་བྱ་སྤྱོད་འདི་མཚམས་འཇོག་རྩ་བ་ཉིད་བྱས་ཡོད་མ་རེད། བྱས་ཙང་ད་རིང་ང་རང་ཚོ་དེ་བཅར་དགོས་ཡ་འདི་བོད་མི་ཅིག་ཡིན་བསམ་པའི་བཅར་བ་ཅིག་ཆགས་ཀྱི་ཡོད། འདི་རྩ་བ་ཉིད་ནས་དུས་ནམ་ཡང་མ་བརྗེད་རོགས་གནང་ཞུ་ཡ་ཡིན། ང་རང་ཚོ་ངོས་ནས་བོད་ནང་ལོགས་ཀྱི་གནས་སྟངས་དེ་ལ་ཡ་བོད་ནང་ལོགས་ལ་བཞུགས་མཁན་ཡིན་ནའི་རེད། ཁོ་རང་ཚོ་ཉིན་རེ་ཉིན་རེ་དུས་ཚོད་དུས་ཚོད་རྒྱ་ནག་གུང་ཁྲན་ཏང་ལ་ཡ་གདོང་ལེན་བྱེད་ཡ་འདི་རྒྱ་ནག་གུང་ཁྲན་ཏང་གི་དྲག་གནོན་སྲིད་བྱུས་ལ་རྩ་བ་ཉིད་ནས་ངོས་ལེན་མེད་ཞེས་བཤད། ང་རང་ཚོ་གི་བོད་ནང་ལོགས་ལ་སྐད་འབོད་ག་ཚོད་གོ་བ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡོད། བོད་ལ་རང་དབང་རང་བཙན་དགོས་ཡོད་ཅེས་སྐད་འབོད་ཞུ་གི་ཡོད་རེད། འདི་འབོད་སྒྲ་དེ་ཚོ་ང་རང་ཚོ་རང་དབང་ལུང་པ་ནང་ལོགས་ལ་རང་དབང་ལོངས་སུ་སྤྱོད་མཁན་གྱི་བོད་མི་ཚོ་གིས་དུས་ནམ་ཡང་བརྗེད་ཉན་གྱི་མ་རེད། བྱས་ཙང་དེ་འདྲ་ཡོད་དུས་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་ཚོའི་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་ཆོས་དད་རང་དབང་གི་ས་ཆ་ཡོད་ཞེས་བཤད་ཀྱི་ཡོད་རེད། ཡིན་པ་ནས་དངོས་སུ་ལག་བསྟར་བྱེད་ཡོང་དུས་ཆོས་དད་རང་དབང་ལག་བསྟར་བྱེད་ས་ཀྱི་ས་ག་ཚོད་ཞིག་ང་ཚོ་བོད་ནང་ལོགས་ལ་ཡོད་རེད། སངས་རྒྱས་ཀྱི་སྐུ་ཕིཊ་99བྱས་པ་ཅིག་གཏོར་བཤིག་བཏང་ཡ། དེ་ནང་བཞིན་ཟློས་གར་འཁྲིས་ལ་ཆགས་བསྡད་པའི་སློབ་གྲྭ། ང་རང་ཚོ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ས་ཀྱི་སློབ་གྲྭ་རྩ་མེད་བཟོ་ཡ་སྒོ་བརྒྱབ་ཡ། མུ་མཐུད་ནས་སློབ་སྦྱོང་བྱེད་མ་ཆོག་ཡ་གི་གནས་སྟངས་དེ་འདྲས་འདི་བོད་ས་ཡོངས་ལ་ཆགས་བསྡད་ཡོད་ཅིང་ང་རང་ཚོ་དུས་ནམ་ཡང་བརྗེད་ཉན་གྱི་མ་རེད་ཅེས་ཞུ་ཡ་ཡིན། དེ་བྱེད་དགོས་རྒྱུ་མཚན་དེ་ག་རེ་རེད་པས། ང་རང་ཚོ་ཏན་ཏན་བོད་ཀྱི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་ང་ཚོ་གོམས་གཤིས་གལ་ཆེན་པོ་རེད། ཡིན་ནའི་རྒྱ་ནག་གཞུང་གིས་འདི་ཉེན་ཁ་ཅིག་ལ་ཛ་དྲག་ཅིག་ལ་ག་རེ་བྱས་ནས་བརྩི་གི་ཡོད་རེད། ང་རང་ཚོ་སོ་སོའི་གི་ཆོས་རིག་གཞུང་ཡིན་ལབ་དུས་རང་བཞིན་གྱིས་ང་རང་ཚོའི་གི་སོ་སོའི་ལོ་རྒྱུས་དེ་ཤེས་ཡ་འགོ་ཚུགས་ཀྱི་རེད། ལོ་རྒྱུས་དེ་ཤེས་ཡོང་དུས་ང་ཚོ་བོད་མི་ཡིན་བསམ་པའི་སྤོབས་པ་ཅིག་དང་ལ་རྒྱ་ཅིག་རྙེད་ཡོང་གི་རེད། འདི་རྒྱ་ནག་གུང་ཁྲན་ཏང་ལ་དགོས་མ་རེད། རྒྱུ་མཚན་དེ་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་དུས་རྟག་ཏུ་བོད་ནང་ལོགས་ལ་གདུག་རྩུབ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་དམིགས་ཡུལ་དེ་ལ་བོད་ནང་ལོགས་ལ་གང་ལྟར་ཁོ་རང་ཚོ་ཟིན་བཞག་པའི་ས་གང་ས་ལ་ཁོ་ཚོའི་ཁ་ནས་ཞི་ཅིན་ཕིང་ཞེས་དོན་གཅིག་དང་རྒྱ་ནག་གུང་ཁྲན་ཏང་མ་གཏོགས། སྐྱབས་མགོན་རིན་པོ་ཆེ་དང་བོད་དང་བོད་རང་བཙན་བོད་ཆོས་དང་རིག་གཞུང་ཞེས་བཤད་འདི་གོ་དོན་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་རང་དབང་ལུང་པ་ན་ཡོད་མཁན་གྱི་འདི་རྩ་ཆེན་པོ་བརྩི་བའི་ཐོག་ནས་གལ་ཆེན་པོ་བརྩི་བའི་ཐོག་ནས་ང་རང་ཚོའི་གི་ཆེས་ཐོག་མའི་དམིགས་ཡུལ་དེ་ལ་ཕེབས་དགོས་ཡ་འདི། ཕ་ས་ལ་ལོག་འགྲོ་ཡ་ཆེད་དུ་རེད། ཕ་ས་ལ་མ་ལོག་བར་དུ་ང་རང་ཚོ་དེ་ལ་ཡ་བོད་ནང་ལོགས་བཞུགས་མཁན་གྱི་མགྲིན་ཚབ་པའི་གི་ངོ་བོ་ཐོག་ནས་དུས་རྟག་ཏུ་ཉི་མ་ཉི་མ་སྐར་མ་སྐར་མ་བྱས་ཏེ་ང་རང་ཚོ་ཕྱག་ལས་གནང་དགོས་ཡ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོའི་རང་དབང་ལུང་པ་དང་ལོ་སྐབས་རེ་ཕྲན་བུ་ཕྲན་བུ་དཀའ་ངལ་འཕྲད་ཡོང་གི་རེད། དཀའ་ངལ་དེ་ཚོར་གདོང་ལེན་གནང་རོགས་གནང་ཞུ་ཡ་ཡིན། ང་རང་ཚོའི་གི་གཅིག་སྒྲིལ་གཏོང་ཡ་ལ་འབད་བརྩོན་འདྲ་མིན་བྱུང་བཞིན་པ་ཅིག་རེད། བྱས་ཙང་འདིའི་ཐོག་ལ་ཐུགས་གཟབ་གནང་རོགས་གནང་ཞུ་ཡ་ཡིན། ཏན་ཏན་སོ་སོའི་ས་གནས་ག་བ་ནས་ཡིན་པ་ཡིན་ནའི་རེད། སོ་སོའི་ཆོས་ལུགས་ག་རེ་ཡིན་པ་ནས་ཆོལ་ཁ་ག་རེ་ཡིན་པ་ཡིན་ནའི་སྤོབས་པ་དགོས་ཡ་དཔེ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་བདེན་རྫུན་ལག་ཆ་ལ་བེད་སྤྱོད་བཏང་པའི་ཐོག་ནས་གང་ཟག་རེ་ཟུང་གཅིག་གིས་གལ་ཏེ་ང་རང་ཚོ་བོད་མི་ཡིན་ཟེར་བའི་འདི་སྤོབས་སྐད་འདི་རྩ་མེད་བཟོ་བའི་འབད་བརྩོན་བྱེད་ཀྱི་ཡོད་པ་ཡིན་ན་གཟབ་གཟབ་གནང་དགོས་ཀྱི་ཆགས་ཀྱི་ཡོད་རེད་ཅེས་ཞུ་ཆོག་པ་བྱེད། ང་རང་ཚོ་བསྐྱར་དུ་དྲན་གསོ་ཞུ་ཡ་ཡིན། ང་རང་ཚོ་རང་དབང་ལུང་པར་སླེབས་དགོས་ཡ་འདི་ཕ་ས་ལ་ལོག་ཡ་ཆེད་དུ་རེད། བོད་ནང་ལོགས་ལ་འབོད་སྒྲ་ག་རེ་ག་རེ་བསྟན་པ་འདི་རྩ་བ་ཉིད་ནས་མ་བརྗེད་རོགས་བྱེད། འདི་སེམས་ནང་ལ་བཞག་པའི་ཐོག་ནས་རང་དབང་ལུང་པ་ལ་ཡོད་བསྡད་པའི་ང་རང་ཚོའི་གི་རང་དབང་ཡོད་པ་མ་ཟད། ལས་འགན་འཕར་མ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་བཞུགས་མཁན་གྱི་བོད་མི་ཚོ་ཆེད་དུ་ང་རང་ཚོ་དུས་རྟག་ཏུ་ཕྱག་ལས་གནང་ཡ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ངའི་ངོས་ནས་སེམས་ནང་ལ་སོ་སོ་ཡིན་པ་ཡིན་ནའི་རེད། དུས་རྟག་ཏུ་སེམས་ནང་ལ་བཞག་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ལ། རྒྱུ་མཚན་དེའི་རྐྱེན་པས་གདེང་ཚོད་ཆེན་པོ་ཞིག་ཐོག་ནས་རྣམ་པ་ཚོ་ཡིན་ནའི་རེད། དུས་རྟག་ཏུ་བོད་ནང་ལ་བཞུགས་མཁན་ཚོ་ཆེད་དུ་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་ང་རང་ཚོ་རང་དབང་ལུང་པ་ལ་ཡོད་དུས། བོད་ཆེད་དུ་བོད་ཀྱི་རང་དབང་སླར་གསོ་ཆེད་དུ་བོད་རང་དབང་རང་བཙན་ཆེད་དུ་ཕྱག་ལས་གནང་མཁན་གྱི་ཚོགས་པ་རེ་རེ་གང་ཟག་རེ་རེ་ཁོ་རང་ཚོ་ལ་ཡང་གལ་ཆེ་བརྩི་བའི་ཐོག་ནས་རྒྱབ་སྐྱོར་གནང་མ་ཐུབ་པ་ཡིན་ནའི་སྐུ་ངལ་མ་གསོ་བའི་གི་འབད་བརྩོན་འདི་ང་རང་ཚོ་དཔེ་གལ་ཆེན་པོ་རེད་ཟེར་ངས་ཞུ་ཡ་ཡིན། བྱས་ཙང་འདི་ རྣམ་པ་ཚོས་ཀྱིས་ཐུགས་ནང་བཞག་པའི་ཐོག་ནས་དུས་རྟག་ཏུ་ཕྱག་རོགས་གནང་གནང་ཞུ་ཡིན། བོད་རྒྱལ་ལོ།